ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་རིང་ཕྱི་ལོ་2025། ཕྱི་ཟླ་8པའི་ཕྱི་ཚེས་15དེ་རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དང་བསྟུན། ལུ་དྷི་ཡ་ནར་བོད་ཀྱི་ཚོང་པ་ཚོགས་པའི་གོ་སྒྲིག་འོག་ལ་ཡང་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ་བའི་མཛད་སྒོ་ཞིག་ཚོགས་སོང་། མཛད་སྒོ་འདིའི་ཐོག་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། ད་ག་ནང་བཞིན་རྒྱ་གར་གྱི་ཚོང་དཔོན་200ལྷག་ཅིག་ཆེད་ཕེབས་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེ་རིང་རྒྱ་གར་རང་བཙན་ཐོབ་ནས་མི་ལོ་79འཁོར་བའི་དུས་དྲན་དང་བསྟུན། བོད་མི་ཚོས་བོད་ཀྱི་འཐབ་རྩོད་ཀྱི་ལས་དོན་ལ་གཞོལ་ནས་བོད་ཀྱི་རང་དབང་བསྐྱར་གསོའི་ལས་དོན་ལ་གཞོལ་དགོས་པའི་མུར། བོད་མི་ཚོས་རྒྱ་གར་གྱི་ས་གནས་ཁག་མི་འདྲ་བ་200ལྷག་གི་ནང་དགུན་ཚོང་གི་ལས་དོན་གཉེར་ཏེ། དགུན་ཚོང་ནི་བཙན་བྱོལ་བོད་མིའི་འཚོ་རྟེན་གཙོ་བོ་གྱུར་བའི་གནད་དོན་དང་འབྲེལ་ནས་འདི་ག་གསར་ཁང་ལ་འདི་ལྟར་གསུངས་སོང་། ད་རིང་རྒྱ་གར་རང་བཙན་ཐོབ་བྱས་ཨ་ནི་ལོ་79འདུག་བཞིན་འཁོར་གྱི་ཡོད་རེད། དེ་དང་སྟབས་བསྟུན་བྱས་ཨ་ནི་བོད་པའི་ཚོང་པའི་ལྷན་ཚོགས་ཀྱིས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་ད་ང་ཚོ་ལོ་གཅིག་གང་ཚང་བྱམས་བརྩེའི་ལོ་སྲུང་བརྩི་ཞུ་གི་ཡོད་པ་སོང་ཙང་། ད་རིང་ང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ང་གཅིག་པོ་མ་ཡིན་པ་ཨ་ནི་དཔལ་ལྡན་ཚོགས་གཙོ་གཞོན་པ་དང་ཨ་ནི་ཁྲིམས་ཞིབ་པ་རྣམ་པ་གཉིས་འདུག་བཞིན་ཕེབས་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་འཚོ་བ་སྐྱེལ་ཡ་གཙོ་བོ་དེ་ཐོག་མར་སླེབས་པའི་སྐབས་ལ་སོ་ནམ་ཞིང་ལས་དང་བཟོ་གྲྭ་དང་དེ་ཚོ་རེད། ཨ་ནི་དེ་ནས་རིམ་པས་རིམ་པས་ད་ཅིག་རྒྱ་གར་ནང་ལོགས་ལ་ཡ་དགུན་ཚོང་གི་ལས་གཞི་འདུག་བྱས་ནས་འགོ་བཙུགས་བྱས་ད་ད་ལྟའི་རིང་ག་ཕལ་ཆེར་ས་ཆ་235ནང་ལོགས་ལ་ཡ་བོད་པ་གི་ད་རྒྱ་གར་གྲོང་ཁྱེར་གྲོང་རྡལ་གྲོང་གསེབ་དེ་ཚོ་མང་པོའི་ནང་ལོགས་ལ་ཡ་ཨ་ནི་ཅིག་དགུན་ཚོང་བརྒྱབ་བྱས་ཨ་ནི་འཚོ་རྟེན་གྱི་ད་རྨང་གཞི་འདྲ་བོ་གཙོ་བོ་གཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ངས་རོབ་རྩིས་འདྲ་བོ་ཞིག་བརྒྱབ་པ་ཡིན་ན་ཨ་མི་རི་ཀའི་གི་ཌོ་ལར་ཕལ་ཆེར་ས་ཡ་50ལྷག་ཞིག་གི་ལོ་གཅིག་ལ་ཚོང་རྒྱག་གི་ཡོད་ཟེར་བ་ཞིག་འདུག་དེ་ནས་བརྒྱ་ཆ་30ཁེ་ཕན་བརྩིས་པ་ཡིན་ན་ཨ་ནི་བོད་པའི་སྤྱི་ཚོགས་ལ་ཡ་དེ་གཅིག་འཚོ་བའི་གི་མཐུན་རྐྱེན་དེ་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་རིང་དེ་ངའི་འཁྲིས་ལ་ཡོད་མཁན་གྱི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་རེད། དེ་ག་ནང་བཞིན་བྱས་ནས་ཁོང་ཚོ་དེ་ལྡི་ལི་ནས་ཅན་དི་གར་ནས་བྱས་ནས་ལུ་དྷི་ཡ་ན་ནས་བྱས་ནས་ལ་ལ་ཚང་མ་ལོ། ཨ་ནི་ད་རིང་ཚོང་པའི་ལྷན་ཚོགས་ཀྱིས་གདན་འདྲེན་ཞུས་བྱས་ཨ་ནི་ཅིག་རྒྱལ་བ་རིན་པོ་ཆེའི་དགོངས་པ་དང་ཐུགས་བསྐྱེད་དེ་གའི་དེ་ང་ཚོ་བོད་པའི་སྤྱི་ཚོགས་གཅིག་པུ་མ་ཡིན་པའི་བྱས་བྱས་ཨ་ནི་བོད་པའི་སྤྱི་ཚོགས་བརྒལ་བྱས་རྒྱ་གར་སྤྱི་ཚོགས་ནང་ལོགས་ལ་ཡང་སྤེལ་ཐུབ་དགོས་ཡ་དེ་ད་གོ་སྟོན་སྲུང་བརྩི་ཞུ་བའི་སྙིང་པོ་འདྲ་བོ་དེ་རྒྱལ་བ་རིན་པོ་ཆེའི་དགོངས་པ་དང་མཛད་པ་དང་དེ་ཚོ་གྲས་ཀ་དེ་ཁྱབ་སྤེལ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ད་རིང་འདི་མི་སུད་ཚོང་བ་མང་པོ་ཞེ་པོ་ཅིག་ད་ལྟ་དེ་ཉོ་ཆ་རྒྱག་པའི་སྐབས་བྱས་ད་ཚོང་ངོ་མ་ཕྱི་ཟླ་10པ་ཟིན་འགོ་ཚུགས་ཡོང་གི་རེད། ད་མང་པོ་ཞིག་ཕེབས་བསྡད་ཡོད་དུས་ཙམ་པ་ལ་ཡ་ཨ་ནི་ད་རིང་དེ་འདིའི་གོ་སྐབས་དང་བསྟུན་བྱས་ཨ་ནི་བཅར་ཐུབ་པ་དེ་དགའ་པོ་བྱུང་། ད་སྟབས་མ་ལེགས་པ་ཅིག་ལ་རྒྱ་གར་རང་བཙན་47ལོ་ལ་ཐོབ་པ་རེད། 1947། འདི་ལོ་གསུམ་རྗེས་ལ་ཡ་ང་ཚོ་བོད་ལུང་པ་ཤོར་བ་རེད། ད་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་རྒྱལ་ཁབ་གཞན་པ་གི་དབང་དུ་བསྡུས་བཞག་པའི་གི་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་རང་བཙན་ཐོབ་ཡ་གི་དུས་ཚོད་དང་མཉམ་དུ་ང་ཚོ་རང་བཙན་ཤོར་ཡ་གི་ད་གནས་སྟངས་འདི་འདྲ་ཞིག་བྱུང་ཡོད་དུས་ཙམ་པ་ལ་ཡང་རྒྱ་གར་གྱི་རང་བཙན་གྱི་ཉིན་མོ་དང་བསྟུན་བྱས་ང་ཚོ་བོད་ལ་ཕར་ཅིག་ལོག་ཐུབ་ཡ་དང་དེ་ཚོའི་གི་ད་ཅིག་མི་མང་ནང་ལོགས་ལ་ཡིན་ནའི་སེམས་ཤུགས་སྐྱེད་དགོས་ཡ་གི་གནས་སྟངས་ཅིག་ང་ཚོ་གྲོང་པ་ཆགས་བསྡད་ཡོད་དུས་དེ་ནས་དཔེ་ལྟ་བྱས་ནི་ང་རང་ཚོ་ཡིན་པ་ཡིན་ནའི་འཐབ་རྩོད་དེ་མུ་མཐུད་ནས་ད་བོད་ཕྱི་ནང་གཉིས་ཀྱི་དཀའ་ལས་མཉམ་དུ་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། མཛད་སྒོའི་ཐོག་ལུ་དྷི་ཡ་ནས་རྒྱ་གར་ཚོང་པ་ཚོགས་པ་གཉིས་དང་རྒྱ་གར་རྒྱལ་ས་ལྡི་ལིའི་ཚོང་པའི་ཚོགས་པ་བཅས་ཀྱི་ཚོགས་གཙོས་ཀྱིས་ཉེ་ལམ་བཞུགས་སྒར་རྡ་སར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་མཇལ་ཁ་ཐོབ་པ་ནི་སྐལ་བ་བཟང་པོ་དང་བྱིན་རླབས་ཅན་ཞིག་ཡིན་པའི་ཁར། དེ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་བྱ་རྒྱུ་བྱུང་བར་དགའ་ཚོར་ཆེན་པོ་བྱུང་ཡོད་ཅིང་། སླད་མར་ཡང་བོད་མིའི་དགུན་ཚོང་གཉེར་མཁན་རྣམས་དང་ལྷན་དུ་ཚོང་དོན་གྱི་འབྲེལ་ལམ་སྐྱེད་ཐབས་གནང་རྒྱུ་ཡིན་སྐོར་སོགས་གསུངས་སོང་། བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས། བོད་ཀྱི་རང་དབང་སླར་གསོའི་སླད་དཔའ་མཛངས་ལྡན་པའི་རྒྱ་གར་གཞུང་མང་གཉིས་ཀྱིས་བོད་མི་རྣམས་ལ་སྐུལ་འདེད་གནང་དགོས་ཤིང་། ཚང་མས་༸གོང་ས་མཆོག་གི་གོ་སྟོན་སྲུང་བརྩི་དང་འབྲེལ་ནས་བྱམས་བརྩེའི་ལོར་སྲུང་བརྩི་ཞུས་པ་དང་བསྟུན། མགོན་པོ་གང་གི་བཀའ་སློབ་སྙིང་བཅངས་ཀྱིས་ལག་ལེན་བསྟར་རྒྱུ་དེ་ཧ་ཅང་གལ་ཆེན་ཡིན་སྐོར་སོགས་དང་འབྲེལ་ནས་འདི་ལྟར་གསུངས་སོང་། ད་དེང་གི་ཕ་གི་ལ་ཡང་ད་ག་སོ་རེད། སྤྱི་འཐུས་ལྷན་ཚོགས་ཚབ་བྱས་བྱས་ད་སྐད་ཆ་བཤད་ཡོད་རེད་པ། དེའི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་དེ་ཨ་ནི་ང་ཚོའི་གི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཅིག་ཡིན་པ་གཅིག་པོ་ཆ་ནས་མ་ཡིན་པ། འཛམ་བུ་གླིང་ཁྱོན་ཡོངས་ལ་ཡང་ཨ་ནི་ཁོང་གིས་ལམ་སྟོན་གནང་བཞག་པའི་གི་ཨ་ནི་ལམ་སྟོན་དེ་གའི་དེ་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་ང་ཚོས་གི་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་རིང་དེ་ལ་ཡང་ཨ་ནི་ལུ་དྷི་ཡ་ན་བཙན་བྱོལ་བོད་མིའི་གི་ཨ་ནི་ག་སོ་རེད། ད་ཚོང་ལས་དང་འབྲེལ་བའི་གི་འབྲེལ་བ་ཡོད་ས་ཅིག་ལ་ཡ་རྒྱ་གར་གི་རང་བཙན་ཉིན་མོ་ང་ཚོས་སྲུང་བརྩི་བྱེད་ཡས་དེ་ངས་རྟེན་འབྲེལ་བཟང་པོ་ཞེ་པོ་བརྩི་གི་ཡོད་ཟེར་ཏེ། གང་ཡིན་ཟེར་ན་ཨ་ནི་རྒྱ་གར་སོ་སོའི་རང་དབང་གི་ཐོག་ལ་རྩོད་ལེན་བྱས་བྱས་ཐོབ་པ་ནང་བཞིན་གྱི་ང་ཚོ་ད་ཚོ་འཐབ་རྩོད་བྱེད་བཞིན་པའི་གི་ཨ་ནི་མི་མང་དེ་གས་ལ་ཡ་ཨ་ནི་གཙོ་བོ་རྒྱ་གར་གྱི་མི་སེར་རེད། ལྷག་པར་དུ་ཨ་ནི་པན་ཇབ་ གི་ཨ་ནི་དཔའ་བོ་དཔའ་མོའི་གི་ལུང་པ་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་པོ་ཏཱ་ལའི་གི་བཞུགས་ཁྲི་ལ་ཡ་མངའ་གསོལ་ཡོང་ཡས་ལ་ཡ་ང་ཚོས་གི་ཁྱེད་ཚོས་རོགས་པ་བྱས་བྱས་ནས་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་མིག་དཔེ་སྟོན་པ་ཞིག་གནང་རོགས་གནང་ཞེས་ལབ་ཡོད། དེ་ཡིན་དུས་ཙ་ནས་ད་དེ་རིང་ང་རང་ཚོས་དེ་ལ་ཡ་སྲུང་བརྩི་བྱེད་དགོས་ཡས་དེ་སྐྱབས་མགོན་རིན་པོ་ཆེ་གི་ག་དུས་ཡིན་ནའི་གི་བྱམས་བརྩེ་དང་ཨ་ནི་སྙིང་རྗེ་གི་ཐོག་ནས་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ་ཞི་བདེ་དང་བདེ་བ་ཡོང་སྲིད་ཀྱི་རེད། དེ་ཡིན་དུས་དེ་རིང་ང་ཚོས་སྲུང་བརྩི་བྱེད་ཡས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་གང་གསུངས་པ་དེ་ལ་ཡ་བསྔགས་བརྗོད་བྱས་པ་ཙམ་མ་ཡིན་པའི་གི་སོ་སོའི་མི་ཚེའི་ནང་ལོགས་ལ་ཡ་ཨ་ནི་ཁོང་གི་གསུང་གི་བདུད་རྩི་དེ་ཉམས་ལེན་གྱི་ཐོག་ནས་འཛམ་བུ་གླིང་ལ་ཡ་བཟང་ཕྱོགས་ཀྱི་ཁྱད་པར་འགྲོ་ཡས་ཐོག་ལ་ཡ་ཨ་ནི་ང་ཚོས་ཀྱི་ལས་འགུལ་ཅིག་སྤེལ་རོགས་གྱིས་ཞེས་ཞུས་ཡོད། བཙན་བྱོལ་བོད་མིའི་ཚོང་པ་ཚོགས་པ་ཨ་ནི་ཡོངས་གྲགས་ཀྱི་ད་ཚང་མས་ཀྱི་TRT་ཞུ་བ་རེད། ད་རེས་ང་ཚོ་TRT་གི་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་ཨ་ནི་སྐུའི་གོ་སྟོན་གྱི་སྲུང་བརྩི་ཞུ་ཡ་དེ་2024་གི་ཚོགས་ཆེན་སྐབས་ལ་ཨ་ནི་ཐག་གཅོད་འདུག་བྱུང་བ་རེད། སྐབས་དེ་དུས་སྐབས་ལྔ་པ་འཁེལ་གྱི་ཡོད་རེད། ད་རེས་ང་ཚོས་སྐབས་ལྔ་པ་ཕེབས་པ་དང་ང་ཚོ་སྐབས་དྲུག་པ་འགན་བཞེས་པའི་ཐོག་ནས་ཨ་ནི་ང་ཚོས་ཀྱི་ཚོགས་ཆེན་འདིའི་ཐོག་ལ་གྲོས་གཞི་བཞག་པ་གཞིར་བཟུང་གིས་2025་གི་སྤྱི་ཟླ་4་པའི་ནང་ལོགས་ལ་འགན་འཛིན་ལྷན་ཚོགས་ཚོགས་བྱས་ནས་ཨ་ནི་སྤྱི་ཟླ་4་པའི་ནང་ནས་བྱས་ནས་ང་ཚོ་འཆར་གཞི་ལས་འགུལ་འདི་འདུག་བཀོད་བྱས་ནས་ཨ་ནི་ལས་འཆར་འདི་ཚོ་ཐོག་ལ་ཨ་ནི་ཅིག་ད་རབ་དང་རིམ་པ་ང་ཚོས་གྲོས་བསྡུར་གནང་བྱས་ནས་བྱུང་བ་རེད། དམིགས་བསལ་གྱི་ད་རེས་རྣམ་པ་ཚོའི་གི་དྲ་ལམ་འདིའི་བརྒྱུད་ནས་ཨ་ནི་ག་རེ་བྱུང་བ་ཟེར་ན། ཨ་ནི་སྤྱི་ཟླ་6་པའི་ཚེས་23་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་ང་རང་ཚོའི་ཚོང་ཤག་ལ་ལ་280་ལྷག་ཅིག་གིས་ཨ་ནི་མཇལ་ཁ་ཞུས་པ་རེད། ཨ་ནི་དེ་དུས་སྐལ་བ་བཟང་པོ་ཞེ་པོ་བྱུང་ཡོད་རེད། ཁོ་རང་ཚོ་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་རེད། ད་རེས་ང་ཚོའི་གི་གོ་སྟོན་སྲུང་བརྩི་ཞུ་ཡ་དེ་ཨ་ནི་ས་གནས་234། རྒྱ་གར་ནང་ལོགས་བརྩིས་པ་ན་མངའ་སྡེ་ཁག་21་ནས་ཨ་ནི་འགན་འཁྲིད་པའི་གི་ས་གནས་ཀྱི་མི་མང་གི་ངོས་ནས་ཨ་ནི་ད་རེས་འདུག་སེ་མཐུན་འགྱུར་གནང་བྱས་ནས་ཨ་ནི་ང་ཚོའི་ལུ་དྷི་ཡ་ན་ནང་ལོགས་ལ་མཛད་རིམ་གོ་སྒྲིག་ཞུས་པ་རེད། ཨ་ནི་ས་གནས་ཀྱི་དེའི་ནང་ལོགས་ལ་ཨ་ནི་ད་རེས་ས་གནས་ཁག་227་གྱི་ཨ་ནི་སྐུ་ཚབ་འདུག་སེ་ཆེད་ཕེབས་གནང་ཤག་ཨ་ནི་ད་ག་ནང་བཞིན་ཞར་དང་ཞོར་ལ་ད་ལྟའི་དུས་ཚོད་འདི་ལ་དགུན་ཁའི་དུས་ཚོད་ཀྱི་ཚོང་ལས་ཀྱི་ཨ་ནི་འགོ་བཙུགས་པའི་དུས་ཚོད་འཁེལ་གྱི་ཡོད་རེད། དེ་མ་ཟད་ས་གནས་ནས་ཨ་ནི་ད་སྤྱི་བཏང་གི་སྐུ་ཚབ་ཚོགས་མི་རེ་རེ་ད་ཡིན་ད་ཡིན། དེ་མ་ཟད་ཀྱི་ཨ་ནི་ད་ལྟ་དེ་ཉོ་ཚོང་གནང་མཁན་གྱི་ཚོགས་མི་ཡང་ཨ་ནི་མང་པོ་ཞིག་ཕེབས་བྱས་ནས་ད་རེས་ལུ་དྷི་ཡ་ན་ནང་ལོགས་ལ་མགྲོན་ཁང་བཞུགས་ས་མེད་པའི་དཀའ་ངལ་འཕྲད་བྱས་ནས་དུས་རྒྱུན་ཉེ་འཁོར་གྱི་དེ་ཚོ་ཉེ་འཁྲིས་ལ་བཞུགས་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟའི་ཆ་ལ་ཨ་ནི་ཅིག་དེ་འདྲའི་གི་བཞུགས་ས་ས་ཆ་མ་རག་བྱས་ནས་ཨ་ནི་ཐག་རིང་པོ་མེ་འཁོར་འབབ་ཚུགས་དང་དེ་འདྲའི་ཉེ་འགྲམ་ལ་བཞུགས་བསྡད་པའི་གི་ཨ་ནི་ད་རེས་མཛད་སྒོ་ནང་མཉམ་ཞུགས་གནང་མཁན་རྣམ་པ་ཚོས་གི་མང་པོ་ཞིག་འདུག་མཐོང་བསྡད་ཡོད་རེད། སོང་ཙང་ཨ་ནི་ད་རེས་ཀྱི་སྐུ་མགྲོན་གཙོ་བོ་འདི་དམངས་གཙོ་ཀ་བ་གསུམ་བྱས། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ཨ་ནི་དེ་གནད་ཡོད་མི་སྣ་རེད། ཨ་ནི་ཚོང་ཤག་ཚོགས་པ་ཁག་གཉིས་དང་ཨ་ནི་ལྡི་ལི་ནང་ལོགས་ལ་ཨ་ནི་ཚོང་ཤག་ཁག་ཨ་ནི་གཅིག་བྱས་བྱས་ནས་ཨ་ནི་ལ་ལ་ཁྱོན་བསྡོམས་པས་ཨ་ནི་170་ལྷག་ཞིག་ཨ་ནི་ད་རེས་འདུག་འཛོམས་ཡོད་རེད།